དེ་རིང་ང་ཚོ་རྟགས་ཀྱི་འཇུག་པ་ཕྱེར་བ། ད་རྟགས་ཀྱི་འཇུག་པ་འདི་ལ། རྒྱ་གར་སྐད་དུ་ལིངྒ་ཨ་བ་ཏཱ་ར་ནཱ་མ། བོད་སྐད་དུ་རྟགས་ཀྱི་འཇུག་པ་ཞེས་བྱ་བ། སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ། དེ་ནང་ལ་ཁྱེད་ཀྱིས་དེ་ཚོ་འདུག་པས། རྒྱ་གར་སྐད་དུ་དེ་ཚོ་འདུག་བ། ད་ལྟ་དེ་གཅིག་པ་གཅིག་རྐྱང་རེད་འདུག་མ་ཡག་ཤེས་པ་ཟེར་མི་འདུག་ཡ། དེ་ག་རེ་འདུག་གཞན་པ་འདུག་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་མེད་རེད་བ། གཞན་པ་གང་ཡང་མི་འདུག་ཡ། ད་འདི་དཔེ་མི་འདྲ་བ་མང་པོ་རེད་དེ་ཟེར་བ། དཔེ་མི་འདྲ་བ་མང་པོ་རེད་དེ་ཟེར་འདི། རྒན་བེ་རི་འཇིགས་མེད་ཡིན་ས་ཡོད་པ་ཅིག་དེ་གི་འདི་གསུངས་ཡོད་རེད། ད་ལྟ་དེ་ནོ། ཨ་ནི། ང་ཚོ་དེ་རྟགས་འཇུག་གི་པར་མ་མང་པོ་ཡོད་རེད་བ། དེ་གཙོ་བོ་དེ་ནི་རྣམ་གླིང་པཎ་ཆེན་གྱི་དེ་ནང་ལ་བྱས། དེ་ནས་སྣར་ཐང་གི་བསྟན་འགྱུར་དང་། ཨ་ནི་པེ་ཅིང་གི་བསྟན་འགྱུར་བྱས། ཅོ་ནེ་བསྟན་འགྱུར། སྡེ་དགེ་བསྟན་འགྱུར། ད་བསྟན་འགྱུར་མང་པོ་བྱས་ཡོད་རེད་བ། བསྟན་འགྱུར་དེ་ཚོ་གི་ནང་ལ་མི་གི་འཇུག་མི་ནི་མ་སུམ་རྟགས་ལ་སོགས་པ་འདི་ཚོ་བཀོད་ཡོད་རེད་བ། འོ་དེ་བྱེད་དུས་ད་དེ་གི་རྟགས་འཇུག་རྩ་བ་དེ་དག་ནང་ལ་ག་རེ་འདུག་ཟེར་ན། ད་ལྟ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེའི་ཚབ་ལ་བེ་ཡ་ཀ་ར་ཎའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་འདྲས་འདུག་ཟེར། ཡང་དེ་ག་ནང་བཞིན་དེའི་འོག་ལ་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་གསུངས་ནས། འཆད་བྱེད་བཞིན་འདུག་ག་དེ་ཚོ་ཡང་འདུག་ཟེར་བ། ད་ལྟ་དེའི་ནང་ལ་བཀོད་འདུག་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ། དེ་མི་འདུག་ཨོ་ད་དེ། ད་མི་འདྲ་བ་མི་འདྲ་བ་རེད་དེ་འདུག་ཨ་ནི། བྲག་གཏེར་རིན་པོ་ཆེ་དེ་ནི་འདི་ཚང་མ་འདུག་ག་གོང་ནས་ནི་རྟགས་ཀྱི་འཇུག་པ་ཟེར་མཁན་དེ་ལ་རྒྱ་སྐད་བོད་སྐད་གཉིས་ཀ་ཤན་སྦྱར་ནས་སྨོས་བསྡད་པ་བྱས། དེའི་འོག་ལ་འགྱུར་ཕྱག་གི་ཚད་འདྲ་བོ་ཅིག་ལ་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་ཡིན་འདུག་བ། ད་ད་ལྟ་བསྟན་འགྱུར་པར་མ་མང་པོ་ཅིག་ནང་ལ་ནི་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་གི་ཚབ་ལ་དེ་ནི་བེ་ཡ་ཀ་ར་ཎའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ཡོད་རེད་ཟེར་བ། ད་བེ་ཡ་ཀ་ར་ཎའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་རེད། བརྡ་སྤྲོད་རིག་པའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་དེ་རེད་བ། བརྡ་སྤྲོད་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་འདྲ་ཞིག་རེད་བ། ཡ་ད་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ། དེ་གཉིས་དོན་དག་གཅིག་པ་ནི་རེད་འདུག་ད་འགྱུར་ཕྱག་དེ་ཡང་གལ་སྲིད་ཡོད་པའི་དབང་དུ་བཏང་ན་དེ་ནི་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་རེད། ད་བརྡ་སྤྲོད་སྨྲ་བའི་དབང་ཕྱུག་ལ་ཕྱག་འཚལ་ལོ། དེའི་ནང་ནས་སྐབས་སུ་བབ་པ་ད་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཟེར་དགོས་ཀྱི་རེད་བ། སྤྱིར་བཏང་ནི་སྨྲ་བའི་དབང་ཕྱུག་དང་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་པོ་ཟེར་དེ་ཚང་མ་སྤྱིར་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ལ་འགྲོ་གི་ཡོད་ས་རེད། བྱེ་བྲག་ཏུ་ད་འཇམ་པའི་དབྱངས་ཀྱི་མཚན་གྱི་རྣམ་གྲངས་ལ་མར་འགྲོ་གི་ཡོད་ས་རེད་བ། འོ་ད་དེ་འདྲ་བཟོ་དུས། འོ་ཡ་ད་འགྱུར་ཕྱག་གི་ཚད་འདྲ་བོ་དེ་ཡོད་པའི་དབང་དུ་བཏང་ན་རྗེ་བཙུན་འཇམ་པའི་དབྱངས་ལ་འགྱུར་ཕྱག་གི་ཚད་ལྟ་བུ་སྨོས་པ་བྱས། ཡང་མིན་ན་སྤྱིར་བརྡ་སྤྲོད་སྨྲ་བའི་དབང་ཕྱུག་རྣམས་ལ་ཕྱག་འཚལ་ལོ་ཟེར་ད་འགྱུར་ཕྱག་གི་ཚད་ལྟ་བུ་བྱས་རེད་བ། དེའི་འོག་གི་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཞེས་པ་དེ་དག་ཡོད་པའི་དབང་དུ་བཏང་ན། དེ་ཡང་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་བ་བྱས་རེད་བ། ཕྱག་འཚལ་བ། ད་དེ་ནི་མང་པོ་ཅིག་ནི་མེད་རེད་བ། འོ་ད་སི་ཏུ་འགྲེལ་ཆེན་ནང་བྱས་ན་འདི་ཚོ་ཡོད་མི་རུང་བ་ལྟ་བུ་རེད་བ་རེད། ཡིན་ན་ཡང་དེ་སི་ཏུ་འགྲེལ་ཆེན་ནང་ལ་ཡོད་མི་ཆོག་པ་དེ་ག་རེ་ཟེར་ན་སི་ཏུ་རང་གི་སྔོན་ལ་ཡིན་ན་འདི་གསུངས་ཚར་བ། འོ་ག་རེ་ཟེར། སུམ་ཅུ་པ་ཞེས་པའི་དོན་དག་བཤད་ཡོང་དུས་དེ་ནི། སུམ་ཅུ་པའི་སྔོན་ལ་བསྟན་པའི་མཆོད་བརྗོད་དང་རྩོམ་པར་དམ་བཅའ་དེ་ཚོ་སུམ་ཅུ་པ་སྒེར་ཆོས་མ་ཡིན་པ། སུམ་ཅུ་པ་ཁོ་ནའི་དེ་མཆོད་བརྗོད་མ་ཡིན་པ་རེད་བ། བརྡ་སྤྲོད་པའི་གཞུང་ལུགས་གཞན་པ་རྟགས་ཀྱི་འཇུག་པ་ལ་སོགས་པ། དེ་ཐམས་ཅད་ཀྱི་ནི་ཐུན་མོང་བའི་མཆོད་བརྗོད་རེད། ད་སུམ་ཅུ་པའི་གཞུང་དངོས་གཞི་དེ་ཡི་གེ་ཨཱ་ལི་ཀཱ་ལི་གཉིས་ཞེས་པ་དེ་ནས་མར་བརྩིས་ནས་ཨ་ནི་གཅིག་ཤོས་དེ་ལས་རྟོགས་པའོ་ཟེར་ཁ་ཚོན་ཐ་མ་སླེབས་སོང་ང་། འོ་དེའི་བར་དུ་ཤོ་ལོ་ཀ་32ཅིག་རྫོགས་པ་ཡིན་ཙང་རྗོད་བྱེད་ཀྱི་ཆ་ནས་རྗོད་བྱེད་གྲངས་ཀྱི་ཆ་ནས་སུམ་ཅུ་པ་ཟེར་མིང་བཏགས་རེད་གསུངས་ཡོང་གི་འདུག་བ། ད་དེ་ཡིན་ན་འདི་རྟགས་འཇུག་གི་སྐབས་ལ་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཞེས་པའི་མཆོད་བརྗོད་དེ་ཡོང་མི་རུང་བ་རེད་བ། དེ་མི་རུང་བའི་རྒྱུ་མཚན་ག་རེ་ཟེར་ན་རྟགས་འཇུག་གི་མཆོད་བརྗོད་ཡིན་དུས་གོང་ལ་སུམ་ཅུ་པའི་སྔོན་ལ་བཤད་ཚར་བས་ཞེས་ཟེར་ཡོང་རོ། འོ་དེ་ཡིན་ཙང་ད། སི་ཏུ་གི་དགོངས་པ་འགྲེལ་སྟངས་དེ་ནང་བཞིན་བྱས་ན་འདི། འོ་ད་ལྟ་རྟགས་འཇུག་སྐབས་སུ་ནི་སྨྲ་བའི་སེང་མཆོག་སྨྲ་བའི་རྒྱལ་ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ་ཞེས་པའི། འོ་ག་རེ་ཟེར་མཆོད་བརྗོད་དེ་ཡོང་བ་མེད་པ་རེད། ཡིན་ན་ཡང་། དེ་ནས་སི་ཏུ་འགྲེལ་ཆེན་རང་གི་པར་མ་གཞན་ནང་ལ་འདུག་ཟེར་འདྲ་ཞིག་ངས་ད་གོ་བྱུང་རེད་པ། ད་ད་ལྟ་ང་ས་ཏག་ཏག་ཅིག་དྲན་གི་མི་འདུག་ངས་ཡོད་དུ་མེད་དེ་ཏག་ཏག་ཅིག་དྲན་གི་མི་འདུག་ད་སི་ཏུ་འགྲེལ་ཆེན་དེ་ཚོ་སྔོན་མ་ང་ཚོ་ས་སློབ་གྲྭ་བསྡད་པའི་སྐབས་ནས་ལྟ་ར་ད་ཕལ་ཆེར་ལོ་20ལྷག་འགྲོ་ཚར་རེད། དེའི་རྗེས་ལ་ཡོང་རྒྱུ་གཅིག་སུ་གཉིས་སུ་ལྟ་ཡོད་ན་མེད་ན་མ་ན། ཡོང་རྒྱུ་ལྟ་རྒྱུ་ཞེ་དྲག་བྱུང་ཡོད་མ་རེད་པ། ལྟ་རྒྱུ་ཞེ་དྲག་མ་བྱུང་ར། དེའི་རྗེས་ནས་ནི་མི་ལ་ཕར་ཁྲིད་ཡ་དང་མང་ཆེ་བ་དེ་ཚོ་དྲ་ཐིག་གི་རྟགས་འཇུག་དང་དེ་ཚོ་སྐོར་ནས་ཁྲིད་བསྡད་པ་རེད། ད་ང་ཚོ་འདི་བ་ལ་དྲ་ཐིག་རྟགས་འཇུག་དེ་མང་པོ། དྲ་ཐིག་གི་སུམ་རྟགས་གཉིས་པོ་དེ་གཞུང་ཡག་གི་ལུགས་སྲོལ་འདྲ་དེ་མང་པོ་འདུག་བ། འོ་དེ་འདྲ་བཞིན་ཁྲིད་དེ་ད་དེའི་སི་ཏུ་གི་དཔེ། འདས་པ་དེ་ཚོ་ཡང་དེ་ཚོ་མི་མཐུན་པ་ཡོད་པ་དེ་ཚོ་དེ་བཤད་དེ་རེད་བ། དེ་ཕྱིར་མ་ད་ལྟ་དེ་ཁ་ཐུག་ཏག་ཏག་དྲན་ཡོད་མ་རེད། ད་ང་ཚོ་ད་ལྟ་དཔེ་ཆ་དེ་ཡང་མི་འདུག་འོ་ལགས་སོ། དེ་འདྲ་རེད་ཤག་གོང་དུ་བཤད་པ་ནང་བཞིན་ཡིན་ན་ཡོད་མི་རུང་བ་རེད་འདུག་བ། དེ་ དཔེ་ཆ་ཁ་ཤས་ན་དེ་འདྲ་ཡོང་གི་འདུག་ཟེར་ཤེས་རེད་བ། ཡ་དེ་རེད་ཤག་ད་དེ་ནས་ད་ཡོད་ན་འདྲ་མེད་ན་འདྲ་གང་ལྟར་ང་ཚོ་རྟགས་འཇུག་གི་གཞུང་དངོས་གཞི་དེ་འགོ་བཙུགས་ས་དེ། ཕོ་ཡི་གེ་འབའ་ཞིག་ལ་ཟེར་འདི་ནས་མར་གཞུང་དངོས་གཞི་དེ་འགོ་བཙུགས་ཡོང་གི་འདུག་དེ་ནས་རྟགས་ཀྱི་འཇུག་པ་ཟེར་བའི་གི་མིང་དེ་གི་དོན་དག་དེ་ཡང་རྒྱ་གར་སྐད་ནང་ལིང་ག་ཨ་བ་ཏཱ་ར་ན་མ་ཟེར་འདུག་བ། དེ་བོད་སྐད་ནང་ཚུར་བསྒྱུར་བ་ཡིན་ན་རྟགས་ཀྱི་འཇུག་པ་ཞེས་བྱ་བ། ན་མ་ནི་ནས་ཞེས་བྱ་བའི་དོན་རེད་བ། ལིང་ག་ཞེས་པ་རྟགས་བྱས། ཨ་བ་ཏཱ་ར་ནི་འཇུག་པ་བྱས། རྟགས་ཀྱི་འཇུག་པ་ཟེར། འོ་ཡ། ད་རྟགས་ཀྱི་འཇུག་པ་ཟེར་འདི་མིང་དེ་མིང་བཏགས་སྟངས་དེ་ག་རེ་རེད་ཟེར་ན་བརྗོད་བྱ་གི་མིང་རྗོད་བྱེད་ལ་དངོས་གནས་བཏགས་པ་རེད། ད་འདི་རྟགས་ཀྱི་འཇུག་པ་ཟེར་འདི། རྟགས་ཀྱི་འཇུག་པ་ཞེས་པའི་བརྡ་སྤྲོད་པའི་གཞུང་ལུགས་འདི་གི་ནང་ལ་ག་རེ་བཤད་དགོས་རེད་ཟེར་ན། བརྗོད་བྱ་གཙོ་བོ་ཡི་གེ་ནང་ལ་ཡི་གེ་སྤྱི་དང་བྱེ་བྲག་ནང་ལ་རྟགས་ཀྱི་དབྱེ་བ་ཅིག་བཤད་འགྲོ་གི་རེད། ཕོ་མོ་མ་ནིང་ལ་སོགས་པའི་རྟགས་ཀྱི་དབྱེ་བ་ཅིག་བཤད། རྟགས་ཀྱི་དབྱེ་བ་བཤད་ཟིན་པའི་རྗེས་སུ་དེ་འཇུག་ཚུལ་ག་འདྲ་སེ་འཇུག་གི་རེད་གསུངས་ནས་རེད་པ། འཇུག་པ་རྣམ་པ་བཞི་ལ་སོགས་པའི་སྒོ་ནས་བཤད་པ་ཡིན་ཙང་ཨ་ནི་རྟགས་ཀྱི་འཇུག་པ་ཟེར། ད་དེ་བྱེད་དུས་འདི་བརྗོད་བྱ་དོན་དེ་གི་མིང་དེ་ནི་རྗོད་བྱེད་ཚིག་ལ་ཡང་བཏགས་བཞིན་འདུག་བ། དངོས་གནས་བྱས་ན་རྟགས་ཀྱི་འཇུག་པ་ཞེས་པའི་གི་ཚིག་དེ་ལ་གོ་བ་ཡག་པོ་ཅིག་ཆགས་ན། རྟགས་འཇུག་གི་དོན་དག་དེ་ཤེས་འགྲོ་རེད་ད། ད་ཡིན་ན་ཡང་དེ་ཚིག་དེ་གོ་བ་ཡག་པོ་ཅིག་ཆགས་པ་བྱེད་པ་ལ་ཡང་དེ་གཞུང་དངོས་གཞི་མ་བལྟས་ན་ཤེས་ཐུབ་ཡ་ཡོད་མ་རེད་པ། དེ་འདྲ་རེད། ད་རྟགས་ཀྱི་འཇུག་པ་ཞེས་པའི་མིང་དེ་དང་མཐུན་པ་བྱས་ནས། རྟགས་འཇུག་ཁོ་རང་ལ་མར་ས་བཅད་བགོ་བཤའ་བརྒྱབ་པ་ཡིན་ན་རྩ་བའི་ས་བཅད་ཆེན་པོ་གསུམ་གྱི་ནང་ལ་འདུས་འགྲོ་གི་འདུག་མིང་གཞི་ཡི་གེ་སྤྱི་ཡི་རྟགས་ཀྱི་དབྱེ་བ་བཤད་པ་ཟེར་གཅིག་ས་བཅད་དང་པོ་དེར། དེ་ནས་ས་བཅད་གཉིས་པ་དེ་ལ། ལགས་སོ། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ཟེར། ས་བཅད་གསུམ་པ་དེ་ལ་རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ཟེར་རེད་པ། དེ་བྱེད་དུས་ད་དེའི་ནང་ལ་ས་བཅད་གསུམ་པོ་དེའི་ནང་ལ་རྟགས་ཀྱི་འཇུག་པའི་བརྗོད་བྱ་ཡོངས་སུ་རྫོགས་པ། གཙོ་བོ་ཡོངས་སུ་རྫོགས་པ་འདུས་ཚར་རེད། ད་དེའི་ནང་ནས་དང་པོ་དེ་ལ། མིང་གཞི་ཡི་གེའི་རྟགས་ཀྱི་དབྱེ་བ་བཤད་པ་ཟེར་བ་མ་གཏོགས། མིང་གཞི་ཡི་གེའི་རྟགས་ཀྱི་འཇུག་པ་བཤད་པ་ཟེར། འོ་དེ་ཟེར་ཡ་ཡོད་མ་རེད། རེད་པ། དེ་ཟེར་ཡ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། མིང་གཞི་ཡི་གེ་ལ་རྟགས་ཀྱི་དབྱེ་བ་ཅིག་མ་གཏོགས་དེ་ལ་འདི་འདྲ་འདི་འདྲ་འཇུག་གི་རེད་ཟེར་ནས་མིང་གཞི་དེ་དག་གཞི་གཞན་ལ་ཕར་འཇུག་སྟངས་ཀྱི་སྐད་ཆ་དེ་ཡོད་མ་རེད། དེ་རྣམ་གཞག་དེ་མེད་པ་ཡིན་ཙང་ས་བཅད་ཀྱི་མིང་ལ་ཡང་མིང་གཞི་ཡི་གེ་རྟགས་ཀྱི་དབྱེ་བ་བཤད་པ་ཟེར་ནས་དེ་ག་རང་གི་མཐུན་འགྲོ་རེད། ད་དེ་བཟོ་དུས་མིང་གཞི་ཡི་གེ་གི་རྟགས་ཀྱི་དབྱེ་བ་བཤད་པ་དེ་ལ་ཡང་། དེ་ནས་དང་པོ་ག་རེ་རེད་ཟེར་ན། འོ་ལགས་སོ། ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར། སྡེ་པ་ཕྱེད་དང་བརྒྱད་གནས་པའང་སྡེ་ཚན་ལྔ་རུ་བྲིས་བྱས་ཏེ་ཟེར། འོ་དེ་རྐང་པ་གསུམ་གྱིས་བཀག་སོང་། ད་དེའི་ནང་ནས་དང་པོ་དེ་རྐང་པ་དང་པོ་གི་ཕོ་ཡི་གེ་འབའ་ཞིག་ལ་ཟེར་དེའི་གི་ཤུགས་ལ། དེ་ནས་མོ་ཡི་གེ་དེ་བསྟན་དགོས། ད་དེ་བཟོ་དུས་ལ་དེ་གཉིས་ཡང་ཡོངས་རྒྱུགས་ཡག་ཅིག་འགྲོ་བ་ཡིན་ན་ང་ཚོ་རྩ་བའི་བོད་ཀྱི་ཡི་གེ་ལ་རྩ་བའི་གི་དབྱེ་བ་བཤད་ན་ཕོ་དང་མོ་ཡི་གེ་གཉིས་ཡོད། ད་དེ་ནང་ནས་མོ་ཡི་གེ་དེ་དབྱངས་བཞི་པོ་དེ་ཡིན་ཟེར་རེད་པ། དེ་ནས་དབྱངས་བཞི་ཡི་ལྷག་མ་ད་ཕོ་ཡི་གེ་ཀ་ནས་ཨ་ཡི་བར་དུ་30་པོ་དེ་ལ། གསལ་བྱེད་30་པོ་དེ་ལ་ཕོ་ཡི་གེ་ཟེར་གི་རེད་ཟེར་ནས། འོ་དེ་ད་ལྟ་འབའ་ཞིག་ཟེར་ཚིག་དེ་གི་གོ་དགོས་ཡོད་ས་རེད་པ། འབའ་ཞིག་ལ་ཟེར། ཕོ་ཡི་གེ་ཁོ་ན་ལ་ཟེར། ཕོ་ཡི་གེ་ཁོ་ན་ལ་སྡེ་པ་ཕྱེད་དང་བརྒྱད་ཡོད་རེད་གསུངས་ཡོང་དུས་ཀ་མད་30་དེ་རེད་པ། དེ་ཀ་མད་30་། ཕོ་ཡི་གེ་ཁོ་ན་ལ་ཀ་མད་30་ཡོད་རེད་གསུངས་ཡོང་དུས་ད་དེ་གི་ཤུགས་ལ་ཁོ་ན་ཞེས་པ་དེ་དང་ཕོ་ཡི་ཞེས་པ་དེ་གཉིས་ཀྱི་ཤུགས་ལ། ཨ་ནི་དབྱངས་བཞི་པོ་དེ་མོ་ཡི་གེ་རེད་འདུག་བསམ་པ་ད་དེ་ཤུགས་བསྟན་ཡོད་ཟེར་བ། འོ་ཤུགས་བསྟན་གྱི་ཚུལ་དུ་ཡོད་ཟེར་ནས་འོ་དེ་རེད་འདུག་ད་དེ་བཟོ་དུས་ལ། དེ་ལྟ་བུའི་ཕོ་ཡི་གེ་30་པོ་དེ་ལ་མར་སྡེ་ཚན་བགོ་བཤའ་བརྒྱབ་ན་སྡེ་པ་ཕྱེད་དང་བརྒྱད་ཡོད་ཟེར། ཁ་སང་སྔོན་མ་30་པའི་སྐབས་སུ་ཞུས་པ་ནང་བཞིན་བྱས། ཡ་ཀ་སྡེ་ཅ་སྡེ་ཏ་སྡེ་ལ་སོགས་པ་མང་ཆེ་བ་དེ་ལ་སྡེ་ཚན་རེ་ལ་ཡིག་འབྲུ་བཞི་བཞི་བྱས། ཡང་མཐའ་མ་དེ་ཧ་སྡེ་དེ་ལ་འོ་ལགས་སོ་ཕྱེད་ཀ་བྱས་ནས་སྡེ་པ་ཕྱེད་དང་བརྒྱད་གནས་པའང་ཡང་། ད་དེ་མར་རྟགས་ཀྱི་དབྱེ་བ་བྱས་ནས་ཕྱེ་ཡོང་དུས་སྡེ་ཚན་ལྔ་རུ་བྲིས་བྱས་ཏེ་ཟེར། ད་འདིའི་སྡེ་ཚན་དེ་ཕོ་མོ་མ་ནིང་གི་རྟགས་ཀྱི་སྡེ་ཚན་དེ་རེད། ཕོ་ཡི་སྡེ་གཅིག་མོ་ཡི་སྡེ། མ་ནིང་གི་སྡེ། འོ་ཡ་དེ་ནས་མོ་གཤམ་གྱི་སྡེ། ཤིན་ཏུ་མོ་ཡི་སྡེ། འོ་དེ་འདྲ་བཟོས་ནས་ད་སྡེ་ཚན་ལྔ་རུ་ཕར་བྲིས་ཀྱི་ཡིན་ཟེར་བ། སྡེ་ཚན་ལྔ་རུ་བྲིས་བྱས་ཏེ་ཟེར། ད་མར་བགོ་བཤའ་རྒྱག་ཡོང་དུས་འདི་རེད་ཟེར། ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ། ད་ང་ཚོ་ཡིན་ན་མར་ཀ་སྡེ། དེ་འོག་ལ་ཅ་སྡེ། དེ་འོག་ལ་ཏ་སྡེ། ཨ་ནི་པ་སྡེ། ཙ་སྡེ་བྱས་ནས་བཞི་རེ་བཞི་རེ་བཞི་རེ་མར་ཐོག་བརྩེགས་ཀྱི་ཚུལ་དུ་ཡོད་པ་བྱེད་རེད་བ། ཐོག་བརྩེགས་ཀྱི་ཚུལ་དུ་བཞི་རེ་བཞི་རེ་བརྩེགས་ནས་བཞག་བཞག་པ་ཡིན་ན། ཨ་ནི། འོ་ཡ། ད་དེ་གི་བང་རིམ་དེ་ཟེར་བ་རེད། བང་རིམ་ཅིག་དེ་ག་ནང་བཞིན་བྱས་ནས་མདུན་ལ་དང་པོ་ཡོད་པ་ཚང་མ་དེ་ཕོ་ཡི་གེ་ཡིན། དེ་བཟོ་དུས་ཕོ་དང་མ་ནིང་མོ་དང་ནི། ཤིན་ཏུ་མོ་དང་བཞི་བཞི་རུ། སྡེ་པ་བཞི་པ་ཡན་ཆད་དབྱེ་ཟེར་ཏེ་དེ་འདྲ་རེད། ད་དབྱེ་སྟངས་དེ། ད་ མདུན་གྱི་ཡི་གེ་དང་པོ་བཞི་པོ་དེ། དང་པོ་ཀ་ཅ་ཏ་པ་ཙ་ལྔ་ལས་གི་དོ་ད་ལྟར། ད་དང་པོ་ལྔ་པོ་དེ་ཕོ་ཡི་ཡི་གེ་ཡིན། དེ་ནས་འགྲིག་གཉིས་པ་དེ། ད་འགྲིག་གཉིས་པ་དེ་ལ། གཉིས་པ་གཉིས་པ་གཉིས་པ་རྐྱང་རྐྱང་བཞག་དགོས་རེད་བ། གཉིས་པ་རྐྱང་རྐྱང་བཞག་པ་དེ་མ་ནིང་གི་ཡི་གེ་ཡིན། ཕོ་དང་མ་ནིང་ཟེར་ཡོང་དུས་ཁ་ཆ་ཐ་ཕ་ཚ་ལས་ཡོང་འདུག་བ། ཕ། ང་ཚོ་ཕ་ཀློག་པ་ཡིན་ན་ཀ་ཁ་ག་ང་ཟེར་ཀློག་པ་བྱེད། མ་ཀློག་ཡོང་དུས་ཀ་ཅ་ཏ་པ་དང་ཨ་ནི་ཁ་ཆ་ཐ་ཕ་ཟེར་ཀློག་རྒྱུ་བྱེད་རེད་བ། དེ་ནས་དེ་ཕར་ཕྱོགས་ཡིག་འབྲུ་གསུམ་པ་དེ་ལ་ཕྲེང་གསུམ་པ་དེ་ག་ཇ་ད་བ་ཛ་བྱས་ནས་དེ་ཚོ་སྦྲེལ་ཏེ་མོ་ཡི་ཡི་གེ་ཡིན་ཟེར། ཕོ་དང་མ་ནིང་མོ་དང་ནི། ད་དེའི་ཕར་ཕྱོགས་དེ་ལ་ང་ཉ་ན་མ་བཞི་སླེབས་རེད་བ། འོ་དེ་འདྲ་བ་དེ་ཤིན་ཏུ་མོ་ཡིན་ཟེར། དེ་འདྲའི་བྱས་ནས་མར་བཤད་ཡོང་དུས་ཤིན་ཏུ་མོ་དང་བཞི་བཞི་རུ་ཟེར། བཞི་བཞི་བཤད་ཚར་དུས་ད་ཀ་སྡེ་ཅ་སྡེ་ཏ་སྡེ་པ་སྡེ་བཞི་དུ་འགྲོ་ཚར་སོང་བ། འོ་དེ་ཡན་ཆད་ལ་ནི་སྡེ་པ་བཞི་པ་ཆགས་སོང་། སྡེ་པ་བཞི་པ་ཡན་ཆད་ལ་འོ་དེ་འདྲའི་བྱས་ནས། ཡིན་ནི་མར་དབྱེ་བ་ཡིན་ན་ཕོ་དང་མོ། ཕོ་དང་མ་ནིང་མོ་དང་ཤིན་ཏུ་མོ་དང་བཞི་བཞིར་དབྱེ་ཆོག་གི་ཡོད། ད་དེ་སྡེ་པ་བཞི་པ་ཡན་ཆད་ཚར་བ་ཡིན་ཙང་ཡི་གེ་བཞི་བཞི་16་ལ་བགོ་བཤའ་རྒྱག་ཚར་སོང་བ། བཞི་བཞི་16་ལ་སྡེ་ཚན་བཞི་རུ་ཕར་བགོ་བཤའ་བྱས་བགོ་བཤའ་རྒྱག་དེ་ནས་ད་ལྷག་མ་ཡི་གེ་14་ཡོད་རེད་བ། 16་བྱས། ད་30་ནང་ནས་16་ཕར་འགྲོ་ཚར་དུས་དེ་ནས་དེ་འོག་ལ་ལྷག་མ་14་གནས་པ་རེད་བ། ད་ལྷག་མ་14་གི་ནང་ནས་ཙ་སྡེ་བྱས། ཙ་སྡེ་ནི་ཙ་ཚ་ཛ་ཟེར་ནས་ཙ་ཚ་ཛ་གསུམ་པོ་དེ་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་དུས་དེའི་གོང་དུ་ཅ་སྡེ་གི་ནང་ནས་ཕོ་མོ་མ་ནིང་ག་འདྲའི་བཤད་འདུག་ན་དེ་ནང་བཞིན་གྱི་ཕར་བཤད་དགོས་ཀྱི་ཡོད། ད་དེ་བྱེད་དུས་ཡི་གེ་ཅ་སྡེ་དེ་ཅ་དེ་ཕོ་ཡི་གེ་རེད་བ། ཅ་དེ་ཕོ་ཡིན་ཙང་ཙ་དེ་ཡང་ཕོ་ཡིན། ཅ་དེ་ཕོ་ཡིན་ཙང་ཙ་དེ་ཡང་ཕོ་རུ་འཇོག་ཟེར། དེ་ནས་ཆ་དེ་མ་ནིང་ཡིན་པ་ལྟར། འོ་ཡ་ཚ་དེ་ཡང་མ་ནིང་ཡི་གེ་དུ་ཕར་འཇོག་ཤོག་ཟེར། དེ་ནས་ཇ་དེ་མོ་ཡི་གེ་ཡིན་པ་ནང་བཞིན་ཛ་དེ་ཡང་མོ་ཡི་གེ་ནང་ཕར་གཏོང་ཤོག་ཟེར་བ། དེ་བཟོ་དུས་ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་དེ་རེད། ད་བཞག་སྟངས་དེ། དེ་དེ་གོ་ལོ། བ་ནི་བ། བ་ནི་བ་དང་སྦྱར་བར་བྱ་གསུངས་འདུག་བ། ད་ཙ་ཚ་ཛ་བ་རེད་བ། བ་དེ་ག་བ་ལ་བཞག་དགོས་རེད་ཟེར་ན་ནི་ཡི་གེ་པ་སྡེ་ནང་གི་བ་ཡིག་དེ་ཕོ་མོ་མ་ནིང་ག་བ་འདུག་ན་འོ་དེའི་ཁོངས་སུ་ཕར་གཏོང་ཤོག་ཟེར་རེད། དེ་བྱེད་དུས་ད་བ་ཡི་གེ་དེ་མོ་ཡིག་རེད་སོང་བ། དེ་ཡིན་ན་ད་བ་ཡིག་དེ་ཡང་མོ་ཡི་གེ་ནང་ཕར་གཏོང་དགོས་རེད་ཟེར་རེད། ཡ་ཡ། ད་དེ་བཟོ་དུས་བ་ནི་བ་དང་སྦྱར་བར་བྱ་ཟེར་དེ་རེད། ད་ད་ལྟ་ཀ་འདིར་ཙ་སོགས་གསུམ་ནི་ཅ་སོགས་སྦྱར། བ་ནི་བ་དང་སྦྱར་བར་བྱ་ཟེར་བཞག་རྒྱུ་བ་དེ་ཕོ་མོ་མ་ནིང་རྟགས་ག་རེ་གི་ཁོངས་སུ་གཏོགས་ཀྱི་འདུག་ན་དེའི་ཁོངས་སུ་ཕར་བཞག་ཤོག་གསུངས་པ་རེད་མ་གཏོགས། དེ་གཉིས་སྒྲ་གཅིག་པ་ཡིན་ཟེར་ནས་གསུང་གི་ཡོད་མ་རེད། ཡང་ཁ་ཤས་འདི་བ་ནི་བ་དང་སྦྱར་བར་བྱ་ཟེར་སྒྲ་གཅིག་པ་ཡིན་པའི་ཁུངས་འདྲ་དྲངས་དེ་ངས་ཁ་ཤས་ཡོང་གི་འདུག་སྟེ་དེ་ཚོ་ཏག་ཏག་རེད་ཡོད་མ་རེད། རྩ་བའི་ཡིག་འབྲུ་ཁོ་རང་གཉིས་ལ་སྒྲ་མི་འདྲ་བ་གཉིས་ཡོད་རེད་པ། སྒྲ་མི་འདྲ་བ་གཉིས་ཡོད་པ་གང་ཞིག་ལ་ཡང་ཁོ། ཕོ་མོ་མ་ནིང་ག་རེ་ཁོངས་སུ་རེད་ཟེར་ན་དེ་དེའི་ཁོངས་སུ་ཕར་བཞག་ཤོག་གསུང་ཡ་དེ་རེད། འོ་ཡ། ད་གལ་སྲིད་བ་ནི་བ་དང་སྦྱར་བར་བྱ་ཞེས་པ་དེ། བ་དང་བ་གཉིས་དེ་སྒྲ་གཅིག་པ་ཀློག་དགོས་པའི་དོན་རེད་ཟེར་གི་ཡོད་ན་དེ་ནི་དེའི་གོང་མ་དེ་ཐལ་བ་བཏང་བཞག་ན་གཅིག་པ་ལས་རེད། ཙ་སོགས་གསུམ་ནི་ཅ་སོགས་སྦྱར་ཟེར་འདི་ད་ཙ་དང་ཅ་གཉིས་དེ་སྒྲ་གཅིག་པ་རེད་པས་ཟེར་བ། འོ་དེའི་རིགས་པ་དེ་ཕར་བཏང་བཞག་ན་གཅིག་པ་གཅིག་རྐྱང་ལས་འགྲོ་གི་འདུག་བ། དེ་ཡིན་ཙང་དེ་འདྲའི་རིགས་པ་བཏང་བསྡད་མཁན་དེ་ཚོ་གྲས་ད་ཁོ་ཁུངས་ཐག་ཆོད་པ་ཅིག་རེད་ཡོད་མ་རེད། བ་ནི་བ་དང་སྦྱར་བར་བྱ་ཟེར་དེ་འགྲིག་པ་བྱེད། ད་དེའི་འོག་ནས་མར་ལྷག་མ་དྲུག་རེད་བ། ད་སྤྱིར་བཏང་མང་པོ་ལྷག་ཡོད་རེད། དེ་ནི་ཡང་དྲུག་དེ་ཟེར་བ། ད་ལྷག་མ་དྲུག་ནི་མོ་རུ་བཞག་ཟེར་དུས་ཙ་ཚ་ཛ་ཝ་བར་དུ་ཚར་ནས་ད་དེའི་འོག་ལ་ཞ་ཟ་ག་ཡ། དེ་ནས་ཤ་ས་རོ་ར་ལ་ཤ་ས་ཡོད་རེད་བ། ར་ལ་ཤ་ས་ཧ་ཨ་ཟེར་ནས་ད་ཡི་གེ་ད་ལྟ་10་ལྷག་འདུག་བ། 10་གི་ནང་ནས་དྲུག་ཐམ་པ་དེ་མོ་རུ་བཞག་ཤོག་གསུངས་རེད། ད་མོ་རུ་བཞག་ཡོང་དུས་ཞ་ཟ་ག་ཡ་དེ་བཞི་རེད་འདུག་དེ་ནས་དེ་ཕར་ཕྱོགས་ཤ་ས་གཉིས་ཡོད་པ། ཤ་ས་གཉིས་བྱས་ནས་ད་དེ་ཡི་གེ་དྲུག་པོ་དེ་མོ་ཡི་གེ་ཁོངས་སུ་ཕར་གཏོང་དགོས་ཀྱི་ཡོད། འོ་དེ་ལྷག་མ་དྲུག་ནི་མོ་རུ་བཞག་སོང་། ད་དེ་ནས་ག་རེ་ལྷག་སོང་ཟེར་ན་ཡི་གེ་བཞི་ལྷག་སོང་། ར་ལ་ཧ་ཨ་བཅས་བཞི་ལྷག་སོང་། ད་ར་ལ་ཧ་ཨ་བཞི་ལྷག་པ་ཡིན་ཙང་དེ་ལ་ད་དེ་ར་ལ་ཧ་ཨ་བཞི་ཀ་མོ་རྐྱང་རེད་གསུང་གི་ཡོད། ད་འདི་ནི་མ་རྩ་བ་ལ་ཡང་རྩོད་པ་སླེབས་ཀྱི་ཡོད་རེད། ཨ་ཡ། ད་ང་ཚོ་དེ་བྲག་ཏི་རིན་པོ་ཆེ་བྱས་ན་ར་ལ་ཧ་ནི་མོ་གཤམ་ཏེ། མ་ནིང་མཚན་མེད་ཅེས་ཀྱང་བྱ་གསུངས་ནས་ཨ་ལ་སྐད་ཆ་གང་ཡང་མེད་པ་རེད། རེད་འདུག་བ། ད་ད་ལྟ་དེ་ནང་ལ་ག་རེ་བཀོད་འདུག་ར་ལ་ཧ་ཨ་མོ་གཤམ་ཏེ། དེ་ནི་དེ་འོ་དེ། མ་ནིང་མཚན་མེད་ཅེས་ཀྱང་བྱ། ཨོ་ད་དེ་ག་རེ་ཞིག་དེ་དགེ་འདུན་སྦྱིན་པ་དེ་ནི་དགེ་འདུན་སྦྱིན་པ་དེ་རེད་འདུག་བ། རེད། ཨོ། འདི་ཁ་ཐུག་ལ་ནི་ངས་ད་རྒན་དེ་གསུངས་པ་ནང་བཞིན་བྱས་ནས་ད་འདི་ནང་། ངས་དེ་ནང་ལ་འདི་ར་ལ་ཧ་ཨ་མོ་གཤམ་ཏེ། མ་ནིང་མཚན་མེད་ཅེས་ཀྱང་བྱ་ཟེར་ནས་བྲིས་ཡོད་རེད་ད། དེ་ཡིན་ས་རེད་འོ་བསམ་ནས་རེད་བ། ད་ཡིན་ན་འདི་ཚོ་སྔས་མ་ངས་དེ་སློབ་གྲྭ་བསྡད་པའི་སྐབས་ནས་སློབ་གྲྭ་ཡང་ཐོན་ཚར་ཟེར་བྲིས་རྒྱུ་རེད་ད་དེ། གཏམ་རྒྱུད་དེ། སུམ་ཅུ་པ་དེ་སློབ་གྲྭ་བསྡད་པའི་སྐབས་ལ་བྲིས་རྒྱུ་རེད། སྐབས་དེ་དུས་ཡང་ངས་དེ་འདྲའི་ཞིག་བསམ་བློ་གཏོང་ཡོད་རེད་བ། ད་ཡིན་ན་ད་ཕྱིས་སུ་ཁོ་ཨ་ནི་འདི་ཚོ་ད་ང་ཚོར་དེ་འདྲའི་བྱས་ནས་ཕར་ཐག་བཅད་ཡ་ཞིག་རེད་མི་འདུག་འདི་ཚོ་དེ་ད་དཔེ་མང་པོ་བསྡུར་ནས་རེད་བ། དཔེ་རྙིང་པ་མང་པོ་བསྡུར་ནས་ཐག་བཅད་ཡ་ཞིག་རེད་འདུག་མ་གཏོགས། འགྲེལ་བཤད་ལྟ་ཡ་ནི་མཁས་པ་རེ་འགྲེལ་བཤད་རེ་ལྟ་ཡ་འདུག་བ། རེད། འགྲེལ་བཤད་རེ་ལྟ་ཡ་འདུག་དེ་ནི་འགྲེལ་བཤད་ག་རེ་ཡིན་ན་དེ་དང་མཐུན་པ་བཟོས་ནས་ཕར་རྩ་བ་ལ་བཅུས་བཞག་ན་ཡང་འགྲིག་གི་མེད་ཡིན་ས་རེད་བ། ད་ཡིན་ན་འདི་ཁ་ཐུག་དེ་ཚིག་རྐང་གཉིས་པོ་དེ་ལ་དཔེ་འདི་རེད། འོ་ལགས་སོ། མཁས་པ་ཚོ་གི་བཤད་པ་མི་འདྲ་བ། བཤད་པ་མི་འདྲ་བ་མ་ཚད་སོ་སོ་སོའི་རྩ་བ་དེ་བཀོད་ནས་དེ་ནས་འགྲེལ་པ་བཏང་ཡོང་དུས་རྩ་བ་བཀོད་སྟངས་ཡང་མི་འདྲ་བ་ཆགས་འདུག་ད་བྲག་ཏུ་རིན་པོ་ཆེ་བྱས་ན་འདི་ར་ལ་ཧ་ནི་མོ་གཤམ་དེ་མ་ནིང་ཚད་མེད་ཅེས་ཀྱང་བྱ་གསུངས། ཨ་ནི་མོ་གཤམ་དེ་ལ་ཡི་གེ་གསུམ་མ་གཏོགས་བཞག་མི་འདུག་ར་ལ་ཧ་གསུམ་མོ་གཤམ་ཡིན། ཨ་ནི་དེ་གི་མོ་གཤམ་གི་མིང་གཞན་པ་ལ་མ་ནིང་ཚད་མེད་ཟེར་གི་རེད། རེད་བ། མ་ནིང་ཚད་མེད་ཅེས་ཀྱང་བྱ་གསུངས་ཤར། དེ་ནས་ཨ་དེ་ལ་སྐད་ཆ་གང་ཡང་བཤད་ཡོད་མ་རེད། ཨ་དེ་ལ་བཤད་མེད་པ་ཡིན་ཙང་བྲག་ཏི་རིན་པོ་ཆེ་ལ་བྲག་ཏི་རིན་པོ་ཆེ་དང་ནི་ལོ་ཆེན་ནམ་མཁའ་བཟང་པོ་ལ་སོགས་པ་མང་པོ་ཅིག་ཨ་དེ་རྟགས་མེད་ཀྱི་ཁོངས་སུ་བཅད་པའི་མཁས་པའི་གྲལ་གཏོང་བཞག་གི་འདུག་བ། ད་ཕལ་ཆེར་ཨ་རྟགས་མེད་བཞེད་གི་ཡོད་ས་རེད། ད་ཡིན་ན་དེ་ལའང་རྩོད་པ་མང་པོ་རྒྱག་གི་ཡོད་རེད། ད་མཁས་པ་གཞན་པའི་གི་སི་ཏུ་པཎ་ཆེན་ལ་སོགས་པའི་གི་དེ་ནི་དེ་ལ་འོ་ལགས་སོ་ག་རེ་ཟེར་དགོས། ད་ཤན་འབྱེད་ག་རེ་གནང་དགོས་རེད་ཟེར་ན། འོ་ད་དེ་ཡིན་ན་ཡིན་གྱི་རྩ་བ་ཁོ་རང་གོང་ནས་དེ་ནི་སྡེ་པ་བཤད་དང་རྒྱན་གནས་པའང་སྡེ་ཚན་ལྔ་རུ་བྲི་བྱས་ཏེ་གསུངས་ཡོང་གི་འདུག་བ། དེ་དང་འགལ་འགྲོ་གི་འདུག་ཟེར་བ། སྡེ་པ་བཤད་དང་རྒྱན་གནས་པའང་ཟེར་དེའི་ཁ་ལ་ཕོ་ཡི་གེ་འབའ་ཞིག་ལ་གསུངས་ཚར་བ། ཕོ་ཡི་གེ་འདི་ལ་སྡེ་པ་བཤད་དང་རྒྱན་30་ཐམ་པ་ཡོད་རེད། 30་ཐམ་པ་དེ་སྡེ་ཚན་ལྔ་ནང་ལ་བྲིས་ཀྱི་རེད་གསུངས་བཞག་ཨ་ནི་ཨ་ཡིག་དེ་རྟགས་མེད་ཡིན་པའི་དབང་དུ་བཏང་ན་སྡེ་ཚན་ལྔ་ནང་མ་བྲིས་པའི་ཕོ་ཡིག་ཅིག་སླེབས་ཡོང་གི་འདུག་བ། དེ་དེ་ཡིན་ན་ཁོང་ཡི་གེ་གོང་གི་རྩ་བ་རང་དང་འགལ་གི་འདུག་དེ་ཡིན་ཙང་དེ་འདྲས་བཤད་ན་འགྲིག་མ་རེད་གསུངས་རེད་བ། དེ་ཡིན་ཙང་དེ་ནི་སི་ཏུ་པཎ་ཆེན་ག་རེ་གསུངས་རེད་ཟེར་ན། ར་ལ་ཧ་ནི་མོ་གཤམ་སྟེ། ཨ་ནི་ཚད་མེད་ཅེས་ཀྱང་བྱ་གསུངས་རེད། མ་ནིང་ཚད་མེད་མ་རེད། ཨ་ནི་ཚད་མེད་ཅེས་ཀྱང་བྱ་གསུང་གི་རེད། རྩ་བ་ཁོ་རང་དེ་རེད་གསུངས་རེད། ད་དེ་སི་ཏུ་རིན་པོ་ཆེ་པས་སྒྲུབ་བྱེད་མང་པོ་བཀོད་རེད་བ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ཏེ་མ་ནིང་ཚད་མེད་དང་ཨ་ནི་ཚད་མེད་ཟེར་མཁན་དེ་གཉིས་ཡི་གེ་ཡང་ནོར་སྲིད་ས་རེད་གསུངས་རེད། ད་ཁོང་གིས། ཁ་འདྲ་པོ་ཞེ་པོ་འདུག་ཨ་དང་མ་གཉིས་ཡིག་གཟུགས་འདྲ་པོ་འདྲ་ཞིག་ཡོད་རེད་བ། དབུ་ཅན་སྐབས་ལ། དེ་ན་གི་གུ་ནི་དང་ན་གི་ནི་ང་ནིང་གཉིས་ང་ཡོད་མེད་ཁྱད་པར་མ་གཏོགས་མེད་རེད་བ། དེ་ཡིན་ཙང་ཏན་ཏན་ཡི་གེ་ཡང་ནོར་སྲིད་ས་རེད། དེ་ཡིན་ཙང་མ་ནིང་ཚད་མེད་ཅེས་ཀྱང་བྱ་མ་རེད་དེ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་དགོས་ཀྱི་རེད་གསུངས་ནས་ད་སི་ཏུ་གིས་དེ་གསུངས་ཡོད་རེད་བ། སི་ཏུ་པཎ་ཆེན་གྱིས་དེ་གསུངས་ཡོད་རེད། དེ་བཟོ་དུས་སི་ཏུ་པཎ་ཆེན་གྱིས་གསུང་ཡ་བྱས་ན་ར་ལ་ཧ་ཨ་བཞི་ཀ་མོ་གཤམ་ཡིན། ཨ་ཡིག་དེ་མོ་གཤམ་ཡིན་པ་མ་ཚད། ཁོ་ལ་མིང་གཞན་པ་ཚད་མེད་ཡང་ཟེར་གི་རེད། དེ་ཡིན་ཙང་ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་གསུང་གི་འདུག་བ། འོ་ན་ཨ་ཚད་མེད་དངོས་གནས་རེད་པས་ཟེར་ན་ཚད་མེད་དངོས་གནས་མ་རེད་དེ། ཚད་མེད་པ་དང་འདྲ་གི་ཡོད་རེད། ཚད་ཧ་ཅང་དམན་པ་འོང་། ཨ་ནི་ཚད་ཧ་ཅང་ཆུང་བ་ཡིན་ཙང་སྒྲ་ཧ་ཅང་ཆུང་བ་ཡིན་ཙང་དེ་ནི་ཚད་མེད་ཟེར་ནས་ད་དམན་པའི་དགག་སྒྲ་བྱ་བ་རེད། རེད་བ། དཔེར་ན་ང་ཚོ་མི་སྤྱོད་པ་ངན་པ་ཞེ་པོ་དེ་འདྲ་ཡོད་ན། ཨ་ནི་དེ་མི་མ་རེད་ཟེར་གི་རེད་བ། ཡིན་གྱི་འདུག་མི་རེད་བ། དེ་དེ་ནི་མི་མ་རེད་ཟེར་ལབ་ཡོད་རེད་བ། མི་མ་རེད་ཟེར་ད་ཧ་ཅང་གི་དམན་པའི་དགག་སྒྲ་རྒྱག་ཚར་བ། དེ་ལྟར་ཨ་ནི་ད་ལྟ་ང་ཚོ་དེ་ག་རེ་ཟེར། ཨ་ཡིག་དེ་ཡང་སྒྲ་དེ་དཔེ་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་དེ་ནི་མཚན་མ་གསལ་པོ་ཞེ་དྲག་མེད་པ་རེད་བ། ད་ཞེ་པོ་མི་གསལ་བ་འདྲ་ཞིག་ཆགས་པ་ཡིན་ཙང་དེ་ནི་ཤེས་རྟོགས་ཅུང་ཟད་ཅིག་ཡོད་པ་གང་ཞིག་ལ་ཞེ་པོ་མི་གསལ་བ་ཆགས་པ་ཡིན་ཙང་དེ་ནི་འོ་ལགས་སོ་མཚན་མེད་པ་རེད་ཟེར་ནས་མཚན་མེད་པའི་གི་ད་མིང་དེ་བཏགས་བཞག་པ་རེད། ཡིན་གྱི་ཁོ་མོ་གཤམ་རེད་ཟེར་བ། མོ་གཤམ་ཡིན་པ་དེ་ཅེས་ཀྱང་བྱ་ཟེར་གི་ཀྱང་སྒྲ་གིས་བསྡུས་པ་རེད་གསུངས་རེད། འདི་ཟེར་བ། ཨ་ནི་ཚད་མེད་ཅེས་ཀྱང་བྱ་ཟེར་ཀྱང་སྒྲའི་གི་ཨ་ཡིག་དེ་མོ་གཤམ་གྱི་ཡི་གེ་ཡིན་པ་མ་ཟད། དེ་ལ་ཚད་མེད་ཅེས་ཀྱང་བྱ་ཟེར་ནས་དེ་བསྡུས་བྱ་བ་རེད་གསུངས་རེད་བ། ད་བྲག་ཏི་རིན་པོ་ཆེ་ལྟར་ན་དེ་བཤད་པ་གང་ཡོད་མ་རེད། ཨ་ལ་བཤད་པ་གཏན་ནས་མེད་པ་རེད། ད་ཨ་ནི་བྲག་ཏི་རིན་པོ་ཆེ་ལྟར་ན་ག་འདྲ་བཤད་དགོས་རེད་ཟེར་ན། ར་ལ་ཧ་ནི་མོ་གཤམ་སྟེ། ར་ལ་ཧ་ཡི་གེ་གསུམ་པོ་དེ་མོ་གཤམ་ཡི་གེ་ཡིན། དེ་ལ་མིང་གཞན་པ་མ་ནིང་ཚད་མེད་ཡོད་ཟེར་གི་རེད། མ་ནིང་ཚད་མེད་དང་མོ་གཤམ་གྱི་ཡི་གེ་གཉིས་དོན་གཅིག་ཡིན་གསུངས་ར། དེ་ཕར་འགྲོ་གི་རེད། འོ་ལགས་སོ། ད་དེ་ལ་ཡང་རྗེས་འབྲང་གི་མཁས་པ་ཚོ་ད་ལྟ་ཞིག་མང་པོ་གཏོང་གི་རེད། དེ་སྙིང་རྗེ་པོ་དཔེ་ཡོད་རེད། ད་དེ་ཚོ་ངས་འདི་ནང་ལ་མར་བཀོད་བཞག་ཡོད། ད་དེ་ཡང་ད་འདི། འོ་རེད། ད་བྲག་ཏི་རིན་པོ་ཆེ་གི་ད་གིན་དེ་འགྲོ་ཚར་ཡིན་པ། སི་ཏུ་བྲག་ཏི་གཉིས་འགྲོ་ཚར་བ་ཞིག་ད་དེའི་འོག་ལ་ཨ་ལགས་ཤ་བསྟན་དར་ལྷ་རམས་པས་ཡང་འདི་འདྲ་ཅིག་གསུངས་བཞག་ར་ལ་ཧ་ནི་མོ་གཤམ་སྟེ། ཨ་ཡིག་ཀུན་གྱི་སྲོག་ཏུ་ཞུགས་ཟེར་བཞིན་འདུག་ད་དེ་བའི་རྩ་བ་ཁོ་རང་གཏན་ནས་མ་འདྲ་བ་ཅིག་བཟོ་བཞིན་འདུག་བ། ར་ལ་ཧ་ནི་མོ་གཤམ་སྟེ་ཟེར་ཏེ་ད་ག་རང་འགྲིག་གི་འདུག་དེའི་འོག་ལ་མ་ནིང་ཚད་མེད་ཅེས་ཀྱང་བྱ་ཟེར་ཡོད་མ་རེད། ཨ་ནི་ཚད་མེད་ཅེས་ཀྱང་བྱ་ཡོད་མ་རེད། དེའི་ཚབ་ལ་ཨ་ཡིག་ཀུན་གྱི་སྲོག་ཏུ་ཞུགས་གསུངས་བཞག་ད་དེ་བསྟན་ད། ད་ལྟ་དེ་ཨ་ལ་ཤ་བསྟན་དར་ལྷ་རམས་པ་ཟེར་ཡིན་གྱི་ཁོང་སོག་པོའི་གི་མཁས་པ་ཆེན་པོ་ཅིག་ཡིན་ས་རེད་བ། ཧ་ཅང་མཁས་པ་ཆེན་པོ་ཆེ། བོད་སྐད་ལ་ད་ཐོགས་པ་མེད་པ་རེད་ད་དཔེ། བོད་སྐད་གཅིག་པུ་ཚད་མི་འདུག་ཁོང་དཔེ་ཨ་ནི་ཚད་མའི་བསྟན་བཅོས་དེ་འདྲ་ཡང་སྐད་གྲགས་ཆེན་པོ་དེ་འདྲ་མཛད་འདུག་བ། ད་དེ་འདྲ་ཧ་ཅང་མཁས་པ་ཆེན་པོ་ཡིན་ས་རེད། ད་ཁོང་གིས་འདི་འདྲའི་གཞན་དང་མ་འདྲ་བ་ཅིག་གསུངས་བཞག་འདུག་བ། ཡང་ཨ་ཡིག་ཀུན་གྱི་སྲོག་ཏུ་ཞུགས་ཟེར། ད་འདི་སྲོག་འཇུག་གི་རྣམ་གཞག་དེ་དེ་ནས་ལེགས་སྦྱར་གྱི་སྐད་རེད་མ་གཏོགས་ང་ཚོ་བོད་སྐད་ལ་རྣམ་གཞག་དེ་མཛད་ཡོད་མ་རེད། སློབ་དཔོན་ཐོན་མི་གིས་མཛད་ཡོད་མ་རེད་ཟེར། ད་དེ་མཁས་པ་ཐམས་ཅད་ལ་ཡོངས་སུ་གྲགས་པ་རེད། ད་ཡིན་ན་འདི་ནང་ལ་ཨ་ཡིག་ཀུན་གྱི་སྲོག་ཏུ་ཞུགས་གསུངས་བཞག་འདུག་ག། ད་བོད་ཡིག་ལ་མ་མཛད་པ་རེད་ཟེར་དེ་ལ། ཞིབ་ཚགས་པོ་བྱས་ནས་བསམ་བློ་གཏོང་པ་ཡིན་ན་དངོས་གནས་དེ་རྒྱུ་མཚན་ཆེན་པོ་འདུག། ཁོ་བོད་སྐད་དེ་སྐད་རིགས་གཞན་པ་ཅིག་ཡིན་པའི་རྒྱུ་མཚན་ད་ག་རང་གིས་ལེགས་སྦྱར་ནང་ལ་ཡོད་རེད་དེ་ང་ཚོ་སྐད་རྣམ་གཞག་དེ་བྱེད་ཀྱི་མེད་ཟེར་དེ་འདྲ་ཡོད་རེད་བ། ད་ཞིག་དང་ཡིན་ན་དེ་ཙམ་རྒྱུ་མཚན་རེད་མི་འདུག། དེ་སྲོག་འཇུག་གི་རྣམ་གཞག་མ་མཛད་པ་དེ་ལ་སློབ་དཔོན་ཐོན་མི་རང་གིས་དངོས་གནས་དྲང་གནས་དག་པའི་སྒྲ་རང་ལ་བརྟག་པ་བྱས་ནས་རྣམ་གཞག་དེ་མ་མཛད་པ་ཡིན་ས་རེད་བསམ་པ་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་རྩ་བའི་ཀ་ནས་ཨ་ཡི་བར་དུ་ཡི་གེ་30་འདུག་བ། གསལ་བྱེད་30་པོ་ཐམས་ཅད་ཀྱི་སྲོག་ཏུ་ཨ་དེ་ཞུགས་པའི་ངེས་པ་ཡོད་མ་རེད། སྲོག་འཇུག་ཟེར་ཡོང་དུས་ག་རེ་ཟེར་ན། གསལ་བྱེད་ཀྱི་ཡི་གེ་དེ་དག་གི་ཁོངས་ནས་མར་ལ་ཨ་ཡི་ཡི་གེ་དེ་ཨ་ཡི་སྒྲ་དེ་ཁོངས་ནས་ཕར་འདྲེས་པའི་ཚུལ་དུ་ཡོད་པ་ཟེར་རོ། ཨ་ཡི་སྒྲ་དེ་འདྲེས་པའི་ཚུལ་དུ་མེད་པ་ཡིན་ན། དེ་ནི་ཁོ་ཡི་གེ་དེ་ཀློག་མི་ཐུབ་ངེས་ཅིག་ལ་ཟེར། ད་ལེགས་སྦྱར་སྐད་ལ་ཡིན་ན་དེ་དེ་ཡིན་ཟེར་ནས་རྣམ་གཞག་དེ་བྱས་ཡོད་རེད། དཔེར་ན་ཀ་ཟེར་ལབ་ཡོང་དུས། ཀ་ཟེར་ཡོང་དུས་དེ་ནང་ལ་ཨ་གི་སྒྲ་དེ་ཕར་འདྲེས་ནས་སླེབས་བསྡད་ཡོད་རེད། འདུག་ག། ཀ་ཟེར་ཡོང་དུས་ཨ་ཡི་སྒྲ་དེ་ཕར་སྲོག་ཏུ་ཞུགས་པའང་སྒྲ་དེ་དང་ཆ་ལ་མཉམ་དུ་འདྲེས་ནས་ཡོང་བསྡད་ཡོད་རེད། ད་ཀ་ཞེས་པའི་སྒྲ་དེའི་ནང་ལ་ཨ་ཟེར་སྒྲ་དེ་གཏན་ནས་མ་གྲགས་པ་ཅིག་བཟོས་ནས་གཅིག་ཀློག་དགོས་ཀྱི་ཡོད་ན་ད་ཡི་གེ་དེ་ཀློག་ཐུབ་ཡོད་མ་རེད། རེད་བ། ཀ་ཟེར་ཡོང་དུས་དེ་ནང་ཨ་སླེབས་ཚར་འདུག་བ། ད་ཨ་དེ་མ་ལྡན་པ་བྱས་ནས་གཅིག་ལྡན་པ་ཡིན་ན་དེ་ནི་ལྡན་མི་ཐུབ་ངེས་ཆགས་རེད། སྔོན་མ་ང་ཚོ་ཉེ་དུས་སང་ལ་ཡི་གེ་དེ་ཟབ་སྦྱོང་དུ་འགྲོ་བའི་སྐབས་སུ་ཨ་ནི་ལེགས་སྦྱར་བསླབ་མཁན་གྱི་ཝཱ་ར་ཎ་སིའི་རྒན་ལགས་རྣམ་པ་ཚོ་དེ་འདྲས་ད་དེ་སྲོག་འཇུག་གི་རྣམ་གཞག་དེ་གསུང་གི་རེད་བ། ཨ་ནི་ཁོང་རྣམ་པ་ཚོས་ཡི་གེ་དེ་བྲིས་ནས་ཀ་ཅིག་བྲིས་ནས་ཀ་དེ་དབུ་ལ་འདི་ནས་སྲོག་མེད་ཀྱི་རྟགས་ཅིག་བྲིས་གི་འདུག་ར་བཏགས་འདྲ་བོ་ཞིག་དེ་བྲིས་ཚར་དུས་སྲོག་ཡོད་མ་རེད། ད་དེ་ཀློག་ཐུབ་ཀྱི་མ་རེད་གསུངས་འདུག་ཨ་ནི་ཁོང་རྣམ་པ་ཚོ་འདི་འདྲའི་འདྲ་ཞིག་བཟོ་གི་འདུག་ཀ་ཀ་ཟེར་ག་བྱས་ནས་ཀློག་མི་ཐུབ་པ་བྱེད་ཀྱི་འདུག་དེ་དུས་ང་དཔེ་གད་མོ་འདྲ་ཅིག་ཤོར་ཏེ་ད་དེ་དུ་བ་བཟོ་བསྡད་ཀྱི་འདུག་ཨ་ན་བསམ། རེད། བཟོ་བསྡད་ཀྱི་འདུག་ཨ་ན་དྲན་སོང་སྟེ། ད་རྗེས་མ་དངོས་གནས་བསམ་བློ་གཏོང་བ་རེད་བ། དངོས་གནས་བསམ་བློ་གཏོང་དུས་དེ་དངོས་གནས་རེད་འདུག་ད། ག་རེ་རེད་ཟེར་ན་དཔེ། ཀ་ཞེས་པའི་སྒྲ་དེ་ནི་ཨ་གི་སྒྲ་དེ་མ་ཐོན་པ་བྱས་ནས་གཅིག་ཀློག་དགོས་ན་དེ་ནི་ཀུ་ཀུ་འདྲ་ཟེར་ལབ་དེ་མ་གཏོགས་ཡོང་ཡ་མི་འདུག་ཀ་ཟེར་ན་ནི་ཨ་དེ་ཐོན་ཡོང་གི་འདུག་བ། ད་དེ་ཨ་དེ་མ་ཐོན་པ་གཅིག་ཀློག་དགོས་ན་དེ་ནི་ཀུ་ཀུ་འདྲ་ཟེར་ཀློག་བསྡད་ན་མ་གཏོགས་གཞན་སྒྲ་ཡོང་ཡ་ཁོ་རང་མི་འདུག་འོ་དེ་ཡིན་ཙང་ད་སཾ་སྐྲྀ་ཏ་གི་སྐད་ནང་ལ་ཁོ་འགྲོ་སྟངས་དེ་དེ་ཡིན། ད་ཡི་གེ་ཐམས་ཅད་ཀྱི་སྲོག་ཏུ་ཨ་ཞུགས་པ་ཡོད་ཟེར་རེད་བ། གསལ་བྱེད་ཐམས་ཅད་ཀྱི་སྲོག་དེ་ཡི་གེ་གི་ནང་ལ་ད་སྲོག་ཏུ་ཨ་ཞུགས་པ་ཡིན་ཟེར་ནས་དེ་ལེགས་སྦྱར་ལ་དེ་འདྲའི་རྣམ་གཞག་མཛད་བཞིན་འདུག་བ། ད་ང་ཚོ་བོད་སྐད་ནང་ཚུར་ཅིག་བཏང་ཡོང་དུས། ཀ་ཅ་ཏ་པ་ཙ་ཕོ་ཡི་གེ་ལྔ་པོ་ལ་ཏག་ཏག་རེད་འདུག་ཕོ་ཡི་གེ་ལྔ་པོ་ལ་ཨ་སྲོག་ཏུ་ཞུགས་ཟེར་ན་ཏག་ཏག་འགྲིག་གི་འདུག་དེ་དངོས་གནས་བདེན་པ་རེད་འདུག་ག་རེ་ཟེར་ན། ཀ་ཅ་ཏ་པ་ཙ་ལྔ་པོ་དེ་ཨ་ཡི་སྒྲ་དང་འདྲེས་ནས་ཀློག་ན་མ་གཏོགས། ཨ་ཡི་སྒྲ་མེད་པ་བྱས་ནས་ཀློག་ཐུབ་ཡ་མི་འདུག་ད་དེ་མ་ཡིན་པའི་ཡི་གེ་གཞན་པ་ཐམས་ཅད་ལ་སྲོག་ཏུ་ཞུགས་ཀྱི་འདུག་པས་ཟེར་ན་དེ་ཞུགས་ཀྱི་མི་འདུག་ད། མ་ནིང་ཡི་གེ་དེ་ཚོ་ལ་ཧ་ཞུགས་ཀྱི་འདུག་མ་གཏོགས་ཨ་གཏན་ནས་ཞུགས་ཀྱི་མི་འདུག་མ་ནིང་ཡི་གེ་ཁ་ཆ་ཐ་ཕ་ཚ་ཡོད་བ། དེ་ཚ་ལྔ་པོ་དེ་ཀློག་བཞག་པ་ཡིན་ན་ཁ་ཆ་ཐ་ཕ་ཚ་མ་ནིང་ཡི་གེ་ལྔ་པོ་དེ་ཀློག་ཡོང་དུས་སོ་སོ་སོ་གཅིག་ཀློག་ནས་རེད་བ། ད་མི་གི་སྒྲ་ག་རེ་དང་འདྲེས་ནས་ཡོང་གི་འདུག་ཞིབ་ཚགས་པོ་བཟོས་ནས་རང་གི་སྐད་རྒྱག་ཀློག་རང་གི་ཉན་དེ་འདྲ་བྱས་པ་ཡིན་ན་ཧ་དེ་འདྲེས་ཡོང་གི་འདུག་ཧ་དེ་ཕར་འདྲེས་པའི་ཚུལ་དུ་ཡོང་གི་འདུག་མ་གཏོགས་ཨ་ནི་ཁོ། ཨ་དེ་གཏན་ནས་ཡོང་གི་མི་འདུག་དེ་ནང་ལ། གལ་སྲིད་ཨ་ཡི་སྒྲ་ཅིག་བསྟན་དགོས་པ་ཡིན་ན་རྩོལ་བ་ལྷག་པོ་ཅིག་རྒྱག་དགོས་ཀྱི་འདུག་རྩོལ་བ་ལྷག་པོ་ཅིག་རྒྱག་པ་ཡིན་ན་ཨ་དེ་འདྲེས་ནས་ཡོང་གི་མི་འདུག་ཁོ་ལོགས་སུ་འཐེན་ཡོང་གི་འདུག་ཁ་ཧ། ཁ་ཨ་ཟེར་བ། ཁ་ཨ། ཇི་ལྟར་དེ་འདྲ་རེད་ཟེར་ཁ་སྔོན་ལ་འཐེན་དེའི་རྗེས་ལ་ཨ་དེ་ཁ་ཁ་ཡོང་གི་འདུག་མ་གཏོགས་དེ་གཉིས་ཆུ་དང་འོ་མ་འདྲེས་པའི་ཚུལ་དུ་གཏན་ནས་ཡོང་རྒྱུ་མི་འདུག་དེ་ཡིན་ཙང་ཨ་དེ་མ་ནིང་གི་ཡི་གེ་གི་སྲོག་ཏུ་ཞུགས་པ་རེད་ཟེར་ན་འགྲིག་རྒྱུ་མི་འདུག་རེད་བ། ད་དེ་བཞིན་དུ་ག་ལ་སོགས་པ་མོ་ཡི་གེ་དེ་དག་གི་སྲོག་ཏུ་ག་རེ་ཞུགས་ཡོད་རེད་ཟེར་ན་ནི་ག་ཡིག་དེ་ཞུགས་ཡོད་རེད་ག། ག་ཡིག་དེ་ཞུགས་འདུག་ག་ཟེར་ཡོང་དུས་ང་ཚོ་དེ་ག་དེ་ཕ་གི་དེ་ཆུ་དང་འོ་མ་འདྲེས་པའི་ཚུལ་དུ་ཡོང་གི་འདུག་མོ་ཡི་གེ་དེ་དག་ལ། ག་རེ་ད་གཅིག་ཟེར་གཉིས་ཟེར་མ་གཏོགས་ད་དང་བ་ཡིན་ན་གཅིག་གཅིག་དེ་འདྲ་གཉིས་ཟེར་མ་གཏོགས་ལ་ཚང་མ་ལ་ག་དེ་པས་ཆུ་དང་འོ་མ་འདྲེས་པ་ལྟར་ཡོང་གི་འདུག་ཕ་ནས་པ། དེ་སྔས་མ་ངས་རེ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 ་བརྟག་དཔྱད་བྱས། པའི་ཡིག་འབྲུ་རེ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 ་རོ། ད་མང་པོ་དུ་ཤེས་ར་མ་ར་བ་ཀ་ནས་ཨའི་བར་དུ་30་རེད་བ། 30་པོ་དེ་ལ་མ་བརྟག་དཔྱད་བྱས་རེ་རེ་བྱས་ཡོང་དུས། ཚང་མ་ལ་དེ་སྲོག་ཏུ་ཞུགས་ཟེར་དེ་འགྲིག་ཡ་མི་འདུག་ཨ་སྲོག་ཏུ་ཞུགས་ཟེར་ན། བྱས་ཙང་ད་སུ་དེ་ནས་ང་གཞི་ནས་དེ་ནས་ཨོ་ད་སློབ་དཔོན་ཐོན་མིས་དངོས་གནས་དྲང་གནས་སྲོག་ཞུགས་ཀྱི་རྣམ་གཞག་མ་མཛད་པ་རེད་གསུང་ཡ་དེ་ད་སྒྲ་རང་བརྟག་དཔྱད་བྱས་ས་རེད་བསམ་ནས་ད་ཧ་འདྲ་ཞིག་ལས་རེད་བ། ཨོ་དེ་འདྲ་ཡིན་ཙང་ཨ་སྲོག་ཞུགས་ཀྱི་རྣམ་གཞག་དེ་བོད་ཡིག་ལ་མེད་ཟེར་ཡ་དེ་ད་ག་ཟེར་འདོད་རྒྱ་འདྲ་བོ་མ་ཡིན་པ་སྒྲ་རང་ལ་ཕར་བརྟག་པ་བྱས་ནས་དེ་ནས་དེའི་རྣམ་གཞག་མ་མཛད་པ་ཆགས་བསྡད་ཡོད་ས་རེད། དེ་ཚོ་ད་འོ་ལགས་སོ་སྐད་མི་འདྲ་བ་ཙམ་མ་ཡིན་པ་བྱས་རེད་བ། དེ་ཧ་ལས་པའི་ད་འདི་ཚོ་རེད་འདི་རེད་འདུག་ད་འདི་ག་རེ་ཟེར་རྟགས་འཇུག་བཀའ་དེ་སླེབས་ཡོང་དུས་དེ་ནི་དཔེ་ཨོ་སློབ་དཔོན་ཐོན་མི་སམ་བྷོ་ཊས་དངོས་གནས་དྲང་གནས་སྒྲ་ལ་བརྟག་པ་བྱས་འདུག་བསམ་ས་ཞིག་ཨ། སྒྲ་ལ་ཧ་ཅང་གི་བརྟག་དཔྱད་མང་པོ་གནང་ནས་དེ་ནི་གཏན་འབེབས་གནང་བཞག་པ་ཞིག་རེད་འདུག་བསམ་ནས་ཧ་ལས་དུ་དགོས་པའི་ཆགས་ཀྱི་འདུག་ད་དུང་ང་ཚོ་ད་མཐུན་རྐྱེན་དང་དེ་འདྲ་ཞེ་དྲག་མ་ཚང་བའི་བཟོ་འདྲ་ཞིག་རེད་བ་མ་གཏོགས་དངོས་གནས་བྱས་ན་མ་འོངས་པ་ལ་འདི་བོད་ཀྱི་རྟགས་འཇུག་གི་གཞུང་དེ་འཛམ་བུ་གླིང་རྒྱལ་སྤྱི་གི་ནི་ད་ཁོ་སྒྲ་གདངས་ཀྱི་རྣམ་གཞག་བསྟན་པའི་གཞུང་གཙོ་བོ་གཅིག་ལ་ཕར་བསྒྱུར་ཐུབ་པ་ཡིན་ན་ཞེ་པོ་ཡག་པོ་ཡོད་ས་རེད། གཏན་འབེབས་འདྲ་ཅིག་བཟོ་ཐུབ་པ་ཡིན་ན་ཨ་རེད། ད་འཛམ་བུ་གླིང་ད་སྐད་རིགས་འདྲ་མི་འདྲ་ཐོག་ལ་ནི་སྒྲ་སྟོན་སྟངས་འདྲ་མི་འདྲ་ཁོ་དེའི་ཐོག་ལ་ཡང་ད་ག་རེ་ཟེར་དགོས་རེད་དེ་ལ་ཕོ་ནེ་ཊིག་སི་ཟེར་བས་ད་དེ། སྒྲ་གདངས་རིག་པ་འདྲ་ཟེར་དགོས་མ་རེད་པས། དེ་སྒྲ་གདངས་རིག་པའི་དེ་འདྲ་ཡང་རྣམ་གཞག་མང་པོ་ཡོད་ས་རེད་པ། དེ་དང་འབྲེལ་བའི་ཐོག་ནས་ཕར་འདི་རྟགས་འཇུག་གི་གཞུང་དེ་དེ་འདྲའི་གི་ཁོངས་སུ་ཕར་གཏོགས་ཐུབ་ན་རེད་པ། གཏོང་ཐུབ་པ་ཡིན་ན་ཞེ་དྲག་ཡག་པོ་ཡོད་ས་རེད་བསམ་ཚོད་ཅིག་འདུག་འདི་ཧ་ལས་པ་འདུག་ཨོ། ག་རེ་ཟེར་ན་ད་གིན་དེ་ང་ཚོ་ད་ཕོ་མོ་མ་ནིང་རྟགས་ཀྱི་དབྱེ་བ་ཕྱེ་སྟངས་སྐོར་ག་འདྲའི་གཉིས་བརྗེ་བ་འདུག་རེད་པ། དང་པོ་ཀ་ནས་ཨ་ཡི་བར་དུ་གསལ་བྱེད་དེ་ཚོ་ཕར་བགོ་བཤའ་རྒྱག་སྟངས་སྡེ་ཚན་བཞི་བཞི་ལ་བགོ་བཤའ་རྒྱག་སྟངས། བགོ་བཤའ་རྒྱག་ཡོང་དུས་ཕར་ཀ་ཁ་ག་ང་ཟེར་ཕར་བླུགས་བཞག་པ་ཡིན་ན་ནི་སྐྱེ་གནས་མཚུངས་པའི་ཆ་ནས་བསྒྲིགས་བཞག་འདུག་བ་མང་པོ་ཞིག་མར་བླུགས་པ་ཡིན་ན་ནི་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བའི་ཆ་ནས་བསྒྲིགས་བཞག་འདུག་བ། དེ་འདྲའི་སྒྲིག་ཚུལ་དེ་ཚོ་ལས་སླ་པོ་ཅིག་མ་རེད་བ། གང་བྱུང་བྱུང་སྒྲིག་བཞག་པ་མ་ཡིན་པ་ཆེ་རེད་བ། ཡ་དེ་ཡིན་ཙང་སྒྲ་རང་ལ་ཞེ་པོ་བརྟག་དཔྱད་གནང་དུས་བསམ་པ་ཡོད་རེད། འོ་དེ་རེད། ད་དེ་ཡིན་ཙང་བསྟན་དར་ལྷ་རམས་པའི་ཨ་ཡིག་ཀུན་གྱི་སྲོག་ཏུ་ཞུགས་ཟེར་སྐབས་འདིར་ནི་ཚིག་གསར་པ་ཅིག་བཅོས་པ་དེ་ནི་ཡང་ཁོ་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ལུགས་རང་གི་འགྲོ་སྟངས་བྱས་པ་ཡིན་ན་དེ་ཏག་ཏག་རང་འགྲིག་གི་ཡོད་ས་མ་རེད། འོ་ཡིན་ན་ད་ཁོང་དེ་འདྲ་ཅིག་གསུངས་བཞག་དེ་ནས་ད་གིན་ར་ལ་ཧ་ཨ་མོ་ཤ་དེ་མ་ནིང་མཚན་མའི་སྐྱེ་བཅུག་བཞག་ཟེར་ནས་ཡང་ཅིག་བཀོད་རེད་བ། ད་དེ་ཚོ་དེ་ཅིག་བཀོད་བཞག་རེད་མ་གཏོགས་ཡང་ཁུངས་སུ་མི་གསལ་ཡོད་མ་རེད་ད། ད་དངོས་གནས་ང་ཚོ་ཁུངས་ཆེ་པོ་ཅིག་བཟོ་དགོས་ན་ཡི་གེ་གོང་ནས་རྟགས་འཇུག་གི་དཔེ་མང་པོ་དཔེ་རྙིང་པ་མང་པོ་ཅིག་བསྡུས་ནས་ནི་ག་རེ་ལེགས་འདུག་ལྟ་རྒྱུ་རེད་པ། སི་ཏུ་རིན་པོ་ཆེ་གིས་གསུངས་པ་ཡིན་ན་ཨ་ནི་མཚན་མའི་སྐྱེ་བཅུག་བཞག་ཡིན་དགོས་ཀྱི་རེད་གསུངས་རེད་པ། བྲག་སྟོད་ཀྱི་དཔེ་ཆ་ནང་ལ་མ་ནིང་མཚན་མའི་སྐྱེ་བཅུག་བཞག་ཟེར་གསུངས་བཞག་ཡོད་རེད་པ། ད་བྲག་སྟོད་རིན་པོ་ཆེ་གིས་བཀོད་པ་དེ་ནང་བཞིན་ཡིན་ན་ཨ་ལ་སྐད་ཆ་མེད་པ་ཆགས་འགྲོ་གི་ཡོད་རེད། ཨ་རྟགས་མེད་ཁོངས་སུ་འགྲོ་བཞག་གི་འདུག་བ། རྟགས་མེད་ཟེར་ནས་དངོས་སུ་གསུངས་ཡོད་མ་རེད་དེ། ད་དེ་ལ་རྟགས་ཀ་མད་སུམ་ཅུ་ལ་རྟགས་བཤད་པའི་སྐབས་སུ་ཨ་ནི་གང་ཡང་མ་དམིགས་པ་བཞག་པ་ཡིན་ན་ད་མེད་པའི་ཁོངས་སུ་གཏོང་བཞག་གི་རེད་བ། ཨ་རེད། འོ་དེ་ཡིན་ཙང་ཨ་ཡིག་རྟགས་མེད་དུ་བཞེད་པའི་ལུགས་ཡིན་པ་འདྲ་ཟེར་ན་ད་མཁས་པ་ཚོ་དེ་འདྲས་གསུང་གི་འདུག་དེ་བྲག་སྟོད་རིན་པོ་ཆེ་དེ་ཡིན་ན་བྲག་སྟོད་རིན་པོ་ཆེ་ཁོང་རང་གིས་བཞེད་མི་བཞེད་དེ་གསལ་ཁ་ཡོད་མ་རེད། ད་འགྲེལ་པ་རྒྱག་སྟངས་ལ་ལྟ་ན་མི་བཞེད་པའི་ཁུངས་ཡིན་པ་འདྲ་ཟེར་དེ་འདྲས་གསུང་ཡོང་གི་འདུག་བ། ད་འདི་ཚོ་ལ་ཕར་ཚུར་འདི་རེད་ང་ཚོ་དེ། ཨོ། ད་ལྟ་ཁག་གསུམ་བཞི་ཅིག་སླེབས་མ་སོང་བས། ད་དེ་ཚོ་ལ་ནི་ཁོ་ཕར་ཚུར་མཁས་པ་ཚོ་གི་བགྲོ་གླེང་བྱས་ནས་རིགས་པའི་གི་ཤན་གཏོང་སྟངས་དེ་རེད།